འོ་རྣམ་པ་ཚོ། རྣམ་པ་ཚོ་གཅིག་པོ་མ་རེད་ད། ཤ་ཁྲག་གཅིག་པའི་བོད་མི་ཨ་ནི་གསན་གསན་གནང་མཁན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་དོ། དེ་རིང་གནམ་གཤིས་ག་ལ་གང་འཚམ་ག་ཡག་པོ་འདུག་ཞེ་པོ་གི་ཡག་པོ་འདུག་ཟེར་མི་འདུག་ཡིན་ནའི་དྲོ་པོ་འདུག་དེ་ནས་ཉིན་གང་ང་ཡར་ལངས་པ་ནས་ནི་མང་ཆེ་ཡར་ལྡུམ་རའི་ནང་ཅིག་གི་ཕར་ཚུར་བྱེད་ག་བྱས་ཚུར་ཚུར་བྱེད་ག་བྱས་བྱས་ནས་བསྡད་བསྡད་ཡིན། དེ་འདྲའི་ཅིག་ལ་བསམ་བློ་ཅིག་འཁོར་སོང་། བསམ་བློ་དེ་དུས་རྒྱུན་ནས་འཁོར་གྱི་ཡོད་རེད། དེ་དུས་རྒྱུན་ནས་ད་ང་གི་སེམས་ཀྱི་ནང་ལ་དེ་ཡོད་རེད། ང་ཚོ་བོད་མི་ཟེར་མཁན་དེ་ལ་ལོ་སྟོང་ཕྲག་མང་པོ་ཕྱིན་པའི་རྒྱལ་ཁབ་ཅིག་དང་མི་རིགས་ཅིག་བྱུང་ཡོད་རེད། མཚམས་མཚམས་ང་ཚོ་འཛིན་བཟུང་ཡག་པོ་བྱེད་ཐུབ་རེད། མཚམས་མཚམས་རྒྱ་འདྲེ་རྒྱག་བསྡད་བསྡད་རེད། ད་གང་ལྟར་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་དཔེ་ཡག་པོ་བྱུང་བ་རེད། ཁྲི་སྲོང་ལྡེའུ་བཙན་སྒང་ལ་ད་ཆོས་དེ་ཤུགས་ཆེན་པོ་ཆགས་དར་སོང་བ་ནི་དེ་ཚོའི་སྐབས་ལ་ཡག་པོ་བྱུང་བ་རེད། ཨ་ནི་ང་ཚོའི་རྒྱལ་རབས་དེ་གཉའ་ཁྲི་བརྩི་དགོས་པ་རེད་བ། གཉའ་ཁྲི་གི་སྔོན་ལ་ཨ་ནི་བོན་ཆོས་བྱས་པའི་རྒྱལ་པོ་མང་པོ་བྱུང་འདུག་བ། དེ་ཚོ་ཡང་བརྩི་དགོས་རེད་ད། མི་རིགས་དེ། བོད་མི་རིགས་དེ་བོད་ལ་ཆགས་ནས་ལོ་སྟོང་ཕྲག་མང་པོ་འགྲོ་བ་རེད། མི་ཁ་ཤས་ཀྱིས་བཟོས་པའི་བཟོ་འདྲ་ཅིག་དེ་འདྲའི་ལ་ཐོག་ནས་བསྡད་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་བརྟག་ཞིབ་བྱས་རིག་པ་སེམས་ཁམས་རིག་པ་དེ་བེད་སྤྱོད་བཏང་ནས་ཨ་ནི་ལོ་སྟོང་ཕྲག་ནས་ཡོང་བའི་མི་རིགས་ཅིག་རེད་བསྡད་ཡོད་རེད། དེ་ཨ་ནི་ཤ་ཁྲག་གཅིག་པ་མ་རེད་ཟེར་ཡོད་མ་རེད། མི་རིགས་དེ་གཅིག་པ་མ་རེད་ཟེར་དེ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་དེ་བརྩི་དགོས་གོ། དེ་འདྲ་ཞིག་ནས་ལོ་སྟོང་ཕྲག་མང་པོ་གནས་པ་དེ་རྒྱ་མི་གིས་བཟས་པ་རེད་བ། རྒྱ་དམར་པོ་གིས་བཟས་པ་རེད་བ། བཙན་དབང་འོག་བཅུག་རེད་བ། ད་དེ་ནས་དེང་སང་ལངས་ཕྱོགས་ཀྱི་ལོ་40་ཙམ་བྱུང་བའི་ནང་ལ་དེ་ནི་དབུ་མའི་ལམ་ཟེར་མཁན་ཅིག་བྱུང་བ་རེད་བ། ད་དབུ་མའི་ལམ་ཟེར་མཁན་ཅིག་ད་ང་ཚོ་ཆབ་སྲིད་པ་བྱེད་མཁན་ཅིག་སྤྱི་འཐུས་ལྷན་ཁང་ནང་ལ་ཡོད་མཁན་འདི་པས་འདི་འདྲ་ཨ་ནི་ལྐུགས་པ་ཨུ་ཚུགས་བྱེད་མཁན་མི་ཨོར་ཏུམ་ཆོས་ལ་ཡིད་ཆེས་བྱེད་མཁན་ནང་བཞིན་པས་སྨོན་ལམ་བརྒྱབ་ན་ཚང་མ་འགྲུབ་ཀྱི་ཡོད་པའི་བསམ་བློ་བཏང་མཁན་གྱི་བཟོ་ལྟ་རེད། འདི་འདྲའི་ཁ་ཤས་ཀྱིས་ཨ་ནི་དབུ་མའི་ལམ་ལས་ཡག་ག་མཐོང་གི་ཡོད་མ་རེད། དབུ་མའི་ལམ་ལས་ཡག་ཤོས་འདུག་ཟེར་ནས་ལོ་40་ཕྱིན་དོན་དག་ཅི་ཡང་མ་འགྲུབ་ནས་དབུ་མའི་ལམ་ལས་ཡག་མི་འདུག་ཟེར་བ་རེད། ད་དབུ་མའི་ལམ་དེ་ཡག་ཤོས་ཤིག་ཡིན་ན། ད་གཅིག་སྒྲུབ་དགོས། ཁོ་སྒྲུབ་ཡ་རེད་བ། ཁོ་ལ་ཐམ་བསྡད་མ་རེད་བ། ཁོ་ལ་ཕྱག་འཚལ་ནས་ཕྱག་མཆོད་འབུལ་བྱས་ནས་བསྡད་མ་རེད་བ། ཁོ་སྒྲུབ་ཡ་བྱས་ནས་བོད་པ་བོད་ལ་ལོག་ནས་ག་རེ་ཡིན་ན་སོབ་ད་དབུ་མའི་ལམ་ག་རེ་སྒྲུབ་དགོས་ན་ཁོ་སྒྲུབ་དགོས་ཡ་རེད་བ། ཁོ་སྒྲུབ་ཡ་གི་ནུས་པ་དེ་ཁོ་སྒྲུབ་ཡ་ཁོ་དོན་དག་དེ་ཅི་ཡང་བྱུང་ཡོད་མ་རེད། ད་དུང་ཡག་ཤོས་རེད། ལོ་40་ཡག་ཤོས་རེད་ཟེར་ནས། ཨ་ནི་ད་དེ་ལྐུགས་རྟགས་མེད་ན་ག་རེ་རེད། ད་དེ་ཆབ་སྲིད་མ་ཤེས་པ་ཟེར་མཁན་གྱི་རྨོངས་དད་དང་རྨོངས་ཆོས་ཀྱི་བཟོ་རེད། དེ་འདྲའི་འདྲ་པོ་འདྲ་ཅིག་རེད་མ་གཏོགས་དེ་དངོས་ཡོད་གནས་ཚུལ་དང་མཐུན་ནས། ཨ་ནི་དེ་ལ་རྦད་དེ་ཨ་ནི་དེ་བྱས་ན་དབུ་མའི་ལམ་བྱས་ན་ཨ་ནི་སྒྲུབ་ཐུབ་ཡ་དང་སྒྲུབ་དགོས་ཡ་གི་དཔང་རྟགས་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་རེད་བ། སྒྲུབ་ཤག་ཤག་ཡིན་པའི་བཟོ་འདྲ་ཅིག་གི་དཔང་རྟགས་བཟོ་འདྲ་ཅིག་བདེན་པ་བདེན་རྐྱང་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཡོད་རེད་པས། ཡོད་མ་རེད་ད། ད་སྔོན་མ་ང་ཚོ་རང་དབང་དང་རང་བཙན་ཟེར་མཁན་དེ་དགོས་ཀྱི་ཡོད་ཟེར་བ། ད་དེ་འདྲའི་ཅིག་ལ་ང་ཚོ་དེ་དབུ་མའི་ལམ་ཟེར་མཁན་ཚོ་ནི་སྒོ་བརྒྱབ་པ་རེད་བ། ད་དབུ་མའི་ལམ་ཟེར་ན་རང་བཙན་དགོས་ཀྱི་འདུག་ཟེར་ཚེ་རྦད་དེ་ཁོ་སྡུག་ཅག་ཞེ་པོ་བརྩི་དགོས་རེད་བ། ག་རེ་སོ་ག་རེ་བྱེད་བརྩི་བ་རེད། ད་བོད་པའི་སོ་སོ་ཁང་པའི་ནང་ལ་སོ་སོ་བསྡད་ནས་ཨ་ནི་ག་རེ་བྱེད་ཀྱི་ཡིན་ན་བཟོ་བཅོས་ག་རེ་རྒྱག་ན་འཛུགས་སྐྲུན་ག་རེ་བྱེད་ཀྱི་ཡིན་ན་དབང་ཆ་དེ་སོ་སོས་ལེན་ཡ་ལ་ཨ་ནི་དགའ་པོ་དང་དེ་བྱེད་དཀའ་ལས་རྒྱག་དགོས་ཡ་ཅིག་ཡོད་རེད་བ། མི་ཁ་སོ་ཕྱི་གི་མི་ཅིག་འཛུལ་ནང་ལ་འཛུལ་བྱས་ཁྱོད་ནང་གི་པ་ཕ་དེ་མར་བཏོན་བྱས་བཟོ་བཅོས་ངས་རྒྱག་དགོས་གཅིག་བྱེད་དགོས་ཟེར་ནས་དབང་ཆ་དེ་ཚང་མ་ཁོས་ཕོག་བསྡད་མཁན་དེ་ལ་དགའ་ཚོར་བྱེད་དགོས་རེད་བས། ང་ཚོའི་བོད་པའི་ལངས་སྟངས་དེ་ལ་གླེན་རྟགས་དང་ལྐུགས་རྟགས་ཡོད་རེད་ཡོད་མ་རེད། བོད་ལ་འགྲོ་བ་མིའི་ཐོབ་ཐང་ཟེར་མཁན་རྣམ་དཔྱོད་རང་དབང་ཟེར་ལ་སོགས་པ། དམངས་གཙོ་རང་དབང་ཟེར་མཁན་དེ་འདྲས་རྩ་བ་ནས་མེད། དེའི་སྒང་ལ་ཨ་ནི་གནོན་ཤུགས། བཙན་དབང་། མི་བསད་ཡས་དང་གཏུབ་ཡས་ཁ་གྲག་ཆོག་མེད་པ་དེ་འདྲས་བྱེད་ཀྱི་ཡོད་ན་ཡང་། དེ་བྱེད་ཀྱི་འདུག་ཟེར་ནས་ཤུགས་ཆེན་པོ་ཅིག་སྒོ་ནས་ཞུགས་པ་འདུག་བཤད་ནས། དེ་མཐར་བཀག་ནས་དེ་རྒྱ་མི་ལ་ཡག་གས་སྐད་ཆ་ཡག་གས་ཐོག་ནས་རྒྱ་མི་ལ་ལབ་དགོས་ཀྱི་ཡོད་པ་འཛམ་བུ་གླིང་སུ་ལ་ཞུ་ན་དེ་བ་དེ་བྱས་ནས་ང་ཚོ་གཅིག་ཏུ་སྒྲིལ་བའི་མི་གཅིག་བཟོ་དགོས་པ་རེད། ད་དབུ་མའི་ལམ་ལ་ཡག་ག་མི་འདུག་ཟེར་ནས་དགྲ་དང་ཨ་ནི་གཉེན་དེ་ཚོ་ཚང་མ་དབུ་མའི་ཁྱེད་རང་ཚོ་ལ་བྱས་ན་ཡག་ཤོས་དེ་དབུ་མའི་ལམ་རེད། ད་དེ་ལས་ཡག་ག་ཡོད་མ་རེད། དེ་ཡིན་ན་ཚང་མ་འགྲུབ་ཀྱི་རེད། དོན་དག་འགྲུབ་ཀྱི་རེད་ཟེར་མཁན་ཅིག་འདུག་གས་ཡོད་མ་རེད། ད་མི་སུ་དང་སུ་ན་འཛམ་བུ་གླིང་སུ་ན་རྒྱལ་ཁབ་དེ་གི་རང་བཙན་སྔོན་མ་རང་བཙན་ཡིན་པའི་རྒྱལ་ཁབ་དེ་གི་དེ་རང་བཙན་དགོས་ཀྱི་འདུག་ཟེར་ལབ་ན་དེ་མ་འོངས་པ་ཅིག་སུ་གང་གིས་མཐོང་གི་མ་རེད། དེ་ན་ཡིན་ན་རྒྱ་མི་ཟེར་མཁན་འདི་དེང་སང་ཤུགས་ཆེན་པོ་ཨོ་ཙི་ཡོད་ད་ལས་སླ་པོ་ཡོད་མ་རེད་བསམ་བསམ་ར་མཐོང་གི་རེད། ལས་སླ་ལོས་སྐད་ཆ་ཡོད་མ་རེད། ཤུགས་ཆེ་ཆུང་གི་སྐད་ཆ་ཞེ་དྲག་རང་ཡོད་མ་རེད། གང་ཟེར་རྒྱ་མིའི་སྟོབས་ཤོར་ལོག་གི་དེ་རྒྱ་མི་ཆགས་འགྲོ་གོ། རྒྱ་མི་གི་དམ་དྲག་ཆེ་ཤོས་དེ་འདི་རྒྱ་མི་གི་དམག་གི་འགྲོ་སོང་ཆེ་ཤོས་དེ་རྒྱ་མི་ནང་ཚོགས་ལ་གཅིག་གཅིག་ལ་མ་གནས་མེད་དེ་ལ་འགྲོ་སོང་ཆེ་ཤོས་བཏང་འདུག་བཏང་གི་འདུག་ཟེར་གོ་བ་རེད་བ། རྒྱ་མི་གི་དམག་རྒྱ་མི་གནས་མེད་དེ་ལ་འགྲོ་སོང་ཆེ་ཤོས་བཏང་འདུག་བཏང་གི་འདུག་ཟེར་གོ་བ་རེད་བ། ཨ་རི་གི་དམག་རྒྱག་གི་རེད་ད་ཟེར་ནས་ཁོ་ལ་འགྲོ་སོང་ཆེ་ཤོས་དེ་བཏང་གོ་མ། རྒྱ་མི་གི་རྒྱ་མི་གནས་མེད་དེ་ལ་ད་དེ་བོད་པས་ཧ་མ་གོ་ག་རེ་བྱེད་པ་རེད་ད། བོད་པ་ཚོ།